ཤི་ན་ཤི་ཤི་ག་དུ་སེ། སྐད་ཀྱི་སྙིང་རྗེ་མོ་འདུག་སྐད་འདི་ཉི་མ་ཁྱེད་ཀར་ཀར་ཉི་མ་བ་ཅི་ལ་ད་འོ་འདི་འདྲ་ཆེ་ད་ཕ་ཡི་འདི་ད་འདྲ་ཆེ། སྐད་སྙིང་རྗེ་ཟེར་སྐད། འདི་མོ་རང་མོ་རང་མི་ཟེར། Happy birthday to you. Happy birthday to you. Happy birthday མ་བཏང་ར། དེ་དེ་དེ། Your fault. ཐང་ཤི་ལི་དང་། Crying now. Why did you invite him? འདི། ངས་ཀྱང་། Happy birthday in Tibetan. Happy birthday in Tibetan. Tibetan birthday song. Tibetan. ཨ་འདི་ཡིན་གྱི་མོ་ད། ཁ་ར། ཁྱེད་ང་ཚོ་ཤིང་སྐྱོར་རུ་བཏང་དགོས་ཀྱི་དང་། ཁྱེད་ཀྱི་ཏུང་ག་ག་ཅ་ཤི་ཁྱེད་ཀྱི་ཅུང་། ཚ་ཤི་ཐལ། འོ་ཡ། Oh yeah. Oh my goodness. Oh my god. Actually ང་ཡོད་ཤི་རོ། དེ་དང་། ཝེ་ནེ་པ་རང་ཡིན་སྐད་ཆ། ཝེ་ཁྲི་དོ་ར་ཅང་པ། ཨ་ནི་གི་དང་། ཁྱེད་ཀྱི་ཏུང་ག་ན་བཀྲ་ཤིས་བདེ་ལེགས། ཏུང་ག་ན་བཀྲ་ཤིས་བདེ་ལེགས། This one, this one. དེ་རབ་ཡོད་སའི་ལས་དེ་ད་ཡིན་བྱུང་འདུག་གང་ཞིག་ཨོ་ཡ་ད་ལོག་ན་འགྲོ། It's okay, it's your choice, ར། Yeah. ཡག་པོ་བྱས་ན་གོ་མ་སོང་། དེ་ཡི་དེ་ཆུང་ཆུང་ཞིག་ཏུ་ཡོད། Thank you. ཚིག་ལ་སྐད་ཅིག་མ་ཟ་ཞིག་པ། རིས་མི་སྐད་ཉག་པ་སུ་བྱུང་ནས། སྐད་ད་ཨ། ལ་ཁ་མ་བྱུང་ནས་སུ། སྐད་ཉེ་མ་ཉེ་མ་ཁ་ནས་སིམ་པལ་དོ་ར། ཨོ་ཉེ་མ་ཁ་འདྲེ་དེ་མ་དང་པོ་དེ་མ། རེད་ལོ་སིམ་པལ་དོ་ཡ། ཨེ་ནི་རེ་མ་ཤི་མ་སུ་ཡུང་ད། རེད། ད་ད་ད་ད། ཟེ་མ་ཡོད་སུ། ཉི་མ་ང་ཚོ་པིང་འདྲ་ཅིག་མ་ཡིན་པ་སུ་བ་ཏི་ཁྱོད་བ་ཏི་ར། ཁ་རེ་པིང་འདྲ་ཅིག་ལས་ས་ཡ། སི་ཊོ་བེ་རི་འདྲ་ཅིག་ཁྱོད་བ་ཏི་ར། རེད་རེད་བ་བི་ལས་ས། བོ་ལི་ཝུཌ་སོང་། མོ་ཇི། ལ། དེ་དུས་མོ་ཡ་ཕར་སི་ཊི་ཊའིམ་དུ་ས་བ་རེད། མོ་ཇི་ཡ་ཞིམ་པོ་ཡ་ཡ་ཀ་ལར་དེ་ཚོ་ད་ཡ་མ་འགྲུ་ཡ་ཡ། ཡ་སོ་སོ་ཨན་ཌར་སི་ཊེན་ཌི་བྱས། རེད་རེད་རེད། པིང་འདྲ་ཡ་སི་ཊོ་བེ་རི་འདྲ་ལི་ཡ་ཡ། པི་སི་ཏ་ཆུ་ལ་ར་བེ་ནི་ལ་འགྲོ་འདུག་ཡ་ད་ན། ད་ཡ་ན། མོ་ཞིམ་པོ་ད་ཡ། ཞེ་མ་ཞིམ་པོ་ཨེ་འདྲ་ཞེ་ཞིམ་པོ་ལིང་ལ། སྔ་མོ་དང་པོ་དང་། ཨ་མ་སྙིང་རྗེ་དེ། གཞས་དེ་སྙིང་རྗེ་དུ་མ་ཡིན་ནོ། ང་། ཤི་ན་སུ་ཨེག་ཊིང་ཡོད་ཡག་པོ་འདུག་ན་ན། གཞས་དེ་ང་སྙིང་རྗེ་དུ་ནོ། འདི་ཡ་བེཌ་ནིའུ་སི། བེཌ་ནིའུ་སི་མ་རེད། ལྟད་མོ་དེ་ལྟ་མ་སོང་དེ་ཨེ་དེ། དོག་པ་ཐི་ལ་དེ། ཨ་ལེ། སྟོན་པ་དེ་ན་སྟོན་པ་དེ་ན། སྟོན་པ་དེ་ན་མ་རེད། རཱཇ་ཀུ་མར་རེད་ཤག་རཱཇ་ཀུ་མར་རའོ་བྱས་དེ་ལྟ་ཨ་ལེ་ཏིག་ཏིག་ཨོ་ཏིག་ཏིག་སི་ཊི་རི། ནོ། བི་ཌི་ཡོ་ བི་ཌི་ཡོ་མ་རེད་ཨ་ལེ། वो वाली वीडियो ལ་བྱས། ཨེ་ཅིག་ཅིག་वो वाली वीडियो ལ། ཨེགས་པི་རེ་ཤན་མེད། ཨེགས་པི་རེ་ཤན་ཡག་པོ་འདུག་ཅིག་ས་ཅིག་འདུག་ད། ང་མོ་ཡིན་པའི་རེད། ཨ་ལེ་ད་ད་ད་འོ་སུ་ད། ད་ད་ལེ་མུ་ད་ད་ད་ཚུ་ལེ་མུ་ད། ཉི་མ་དང་ཅི་ན་ལེ་མུ་ཅི་མ་ཨ་ང་ཉི་ལ་ས་ཡིན་ད། ཡང་ཙན་འདྲ། ཁྱོད་ཚོ་ཞོན་ནི་ལ་དེ་ངས་བྷི་རེག་ཕ་སི་ཟ། ཡ་དེ་ཡ་དེ། བྷི་རེག་ཕ་སི་དགོས་ལ། བྷི་རེག་ཕ་སི་དགོས་ལ་དེ་ན་ཨ། སི་པེ་ཤལ་ཁྱོད་ཚོ་དགོས་ལ། ཨ་ཉ་རོ་རོ་དང་ཡ། ཨ་ཅི་མི་ལེ་ཡ། ཨ་ད་ང་ཚོ་དེ་ཊི་མོ་ཊན་ད་ག་ལ་ཟ་འགྲོ་ལེ་ཡ། ཊི་མོ་ཊན་སི་རེད། ཨ་ད་ལའིབ་ད་ཆེ་མི། Thank you. ཁྱེད་ཚོ་ཚང་མ་ཡ་ལ་ཁྱེད་བྱུང་ལ་ལི་པི་ཀབ་ཅིག་པོ་ཁྱོད་ཁྱོད། ང་ཚོ་ཁ་ལག་ཟ་ལྟད་མོ་ལྟ་ཕྱིར་ར། མོ་བི་ལྟ་ཕྱིར་རེད། ད་ཡང་སྤྱན་ཆབ་ཡིན་པ། ཁ་ལ་ང་མང་ལ་ཟ། Anybody else? ཨ་ལས་འོ་དེ་རང་འདུག་ས།